This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཞིས་བྱེས་བོད་རིགས་སྤུན་ཟླ་རླུང་འཕྲིན་གསན་མི་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚོ་ནོར་བུ་ཡིན། རླུང་འཕྲིན་གསན་མི་རྣམ་པ་སྐུ་ཁམས་བཟང་། ང་བསོད་ནམས་ལྷ་མོ་ཡིན། དེ་ནས་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཌི་སི་རུ་རྟེན་གཞི་བྱས་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁམས་སྐད་ཀྱི་ནང་དེ་རིང་བོད་རྒྱལ་ལོ་2145 རབ་གནས་ས་བྱི་ལོའི་བོད་ཟླ་3པའི་ཚེས་20དང་སྤྱི་ལོ་2018 སྤྱི་ཟླ་5པའི་ཚེས་5གཟའ་སྤེན་པ་ཉིན་གྱི་ཁམས་སྐད་ཀྱི་གསར་འགྱུར་དང་ལས་རིམ་ཁག་ཐད་ཀར་རྒྱང་སྲིང་ཞུ་རྒྱུ་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར་བཞུགས་སྒར་རྡ་རམ་ས་ལར་འཚོགས་པའི་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ལྷན་ཚོགས་ཐེངས་30པའི་ཐོག་གཙོ་བོ་རྒྱལ་སྤྱིའི་ཆབ་སྲིད་ཀྱི་འགྱུར་འགྲོས་ལ་གཞིགས་ཏེ་བོད་རྒྱ་གྲོས་མོལ་གནས་བབ་སྐོར་བཀའ་བསྡུར་གནང་ཡོད་པའི་གནས་ཚུལ་སོགས་དེ་རིང་གི་གསར་འགྱུར་ཁག་དང་། དེ་ནས་ས་གནས་ནས་ང་ཚོའི་གསར་འགོད་པས་གནས་ཚུལ་བཏང་བ་དང་། རྒྱ་གར་གྱི་རྒྱལ་ས་ལྡི་ལིར་ཡོད་པའི་ཨ་རིའི་གཞུང་ཚབ་ཆེན་མོ་རྒྱ་གར་རྡ་རམ་ས་ལར་ཆེད་ཕེབས་ཀྱིས་གོང་ས་མཆོག་དང་གཞུང་འབྲེལ་ཐོག་ནས་དམིགས་བསལ་མཇལ་འཕྲད་ཞུས་ཡོད་པ་རེད། དེ་ནས་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་དེ་སྔ་དཀའ་རྙོག་གང་ཞིག་ཡོད་ཀྱང་གྲོས་མོལ་གྱི་ལམ་ནས་སེལ་ཐབས་བྱ་དགོས་པའི་བཀའ་སློབ་གནང་ཡོད་པའི་སྐོར་གྱི་དམིགས་བསལ་གསར་འགྱུར་དང་། མཐའ་མཇུག་ཏུ་བོད་ཀྱི་ཁོར་ཡུག་ཟེར་བའི་ཆེད་སྒྲིག་ལེ་ཚན་བཅས་དེ་རིང་གི་ལས་རིམ་ཁག་རིམ་པས་གསན་རོགས་ཞུ། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་དེ་རིང་གི་ཁམས་སྐད་ཀྱི་གསར་འགྱུར་ཁག་ཐད་ཀར་རྒྱང་སྲིང་ཞུ་རྒྱུ་ཡིན། བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ལྷན་ཚོགས་ཐེངས་30པའི་ཐོག་གཙོ་བོ་རྒྱལ་སྤྱིའི་ཆབ་སྲིད་ཀྱི་འགྱུར་འགྲོས་ལ་གཞིགས་ཏེ་བོད་རྒྱ་གྲོས་མོལ་གནས་བབ་སྐོར་བཀའ་བསྡུར་གནང་ཡོད་པ་རེད་འདུག་དེ་ཡང་ཕྱི་ལོ་2018ལོའི་ཕྱི་ཟླ་5པའི་ཚེས་1ནས་3བར་བཞུགས་སྒར་རྡ་རམ་ས་ལར་འཚོགས་པའི་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ལྷན་ཚོགས་ཐེངས་30པ་དེ་བཞིན་འདི་ཚེས་3ཉིན་མཇུག་སྒྲིལ་གནང་ཡོད་པ་དང་། ཐེངས་འདིའི་ལྷན་ཚོགས་ཀྱི་སྐབས་གཙོ་བོ་འཛམ་གླིང་འདིའི་ཐོག་ཆབ་སྲིད་ཀྱི་འགྱུར་བ་མང་པོ་ཞིག་ཡོང་བཞིན་ཡོད་པ་དཔེར་ན། ལྷོ་བྱང་ཀོ་རི་ཡའི་དབུ་ཁྲིད་རྣམ་གཉིས་མཇལ་འཕྲད་ཀྱིས་རྒྱལ་ཁབ་གཉིས་བར་དམག་གྲོས་བཏང་ནས་ཞི་བདེ་སྐྲུན་ཐབས་ལ་འབད་བརྩོན་གནང་བཞིན་ཡོད་པ་དང་། དེ་བཞིན་ཉེ་ཆར་རྒྱ་ནག་གི་སྲིད་འཛིན་དང་རྒྱ་གར་གྱི་སྲིད་བློན་མཇལ་འཕྲད་གནང་ཡོད་པ། གཞན་རྒྱ་ནག་དང་ཡེ་ཤུའི་གནམ་བདག་ཆོས་ལུགས་ཀྱི་ལྟེ་གནས་ཝེ་ཊི་ཀན་བར་གྱི་འབྲེལ་ལམ་སོགས། རྒྱལ་སྤྱིའི་ཆབ་སྲིད་ཀྱི་འགྱུར་འགྲོས་ལ་གཞིགས་ཏེ་བོད་རྒྱ་གྲོས་མོལ་ཡོང་ཐབས་སྐོར་ལ་གཏིང་ཟབ་ཀྱི་བཀའ་བསྡུར་དང་དགོངས་ཚུལ་མི་འདྲ་བ་མང་པོ་ཞིག་བྱུང་ཡོད་སྐོར་བོད་མིའི་སྒྲིག་འཛུགས་ཀྱི་དྲིལ་བསྒྲགས་དྲུང་ཆེའི་མཚན་ཉིད་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ནང་དམིགས་བསལ་གདན་ཞུ་བྱས་པ་ཤར་གླིང་ཟླ་སྒྲོན་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་འདུག་གཞན་ཡང་ཁོང་གིས་བོད་རྒྱ་ཞི་མོལ་གྱི་སྐུ་ཚབ་ཚོགས་ཆུང་བསྐོ་གཞག་དགོས་མིན་དེ་ཡང་གཙོ་བོ་རྒྱ་ནག་གཞུང་ཕྱོགས་ནས་དོན་དམ་གྱི་གདེང་སྤོབས་ལྡན་པའི་ལན་འདེབས་གནང་མིན་ལ་རག་ལས་ཡོད་པ་སོགས་ཀྱི་སྐོར་གསུངས་ཡོད་པ་རེད་འདུག་དེ་སྔ་བོད་རྒྱ་འབྲེལ་མོལ་ཐེངས་བདུན་པའི་སྐབས་ཏེ་ཕྱི་ལོ་2008ལོར་རྒྱ་ནག་གཞུང་ཕྱོགས་ནས་ས་གནས་རང་སྐྱོང་སྐོར་གྱི་བསམ་ཚུལ་ཉན་འདོད་ཡོད་སྐོར་བརྗོད་པ་བཞིན། བོད་རྒྱ་འབྲེལ་མོལ་ཐེངས་བརྒྱད་པའི་སྐབས་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གི་དམིགས་བསལ་སྐུ་ཚབ་ཚོགས་ཆུང་ནས་རྒྱ་ནག་གཞུང་ལ་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་ཡི་གེ་ཕུལ་ཡོད་ཀྱང་། རྒྱ་ནག་དབུས་གཞུང་གིས་དེ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་སོགས་དང་འགལ་བ་ཡིན་སྐོར་བརྗོད་པའི་རྗེས། ཕྱི་ལོ་2010ལོར་བོད་རྒྱ་འབྲེལ་མོལ་ཐེངས་དགུ་པའི་སྐབས་སྐུ་ཚབ་རྣམ་པས་བསམ་འཆར་ཡི་གེ་དེ་བསྐྱར་དུ་ཕུལ་ཡོད་པ་རེད་འདུག་འོན་ཀྱང་རྒྱ་ནག་གཞུང་གིས་མུ་མཐུད་མཁྲེགས་བཟུང་གི་སྲིད་བྱུས་འཛིན་པ་མ་ཟད། བོད་ནང་ཛ་དྲག་གི་གནས་སྟངས་ཆགས་པར་བརྟེན་ནས། གོང་ས་མཆོག་གི་དམིགས་བསལ་སྐུ་ཚབ་རྣམ་གཉིས་ཕྱི་ལོ་2012ལོར་དགོངས་པ་ཞུས་པའི་རྗེས་ནས། འབྲེལ་མོལ་བྱས་ནས་ད་བར་དེ་མུར་གནས་ཡོད་ཀྱང་། སྲིད་སྐྱོང་མཆོག་གིས་ད་ལྟའི་ཆར་དམིགས་བསལ་སྐུ་ཚབ་ཚོགས་ཆུང་མེད་ཀྱང་རྒྱ་ནག་མཉམ་འབྲེལ་བ་མུ་མཐུད་ཡོང་ཐབས་ལ་འབད་བརྩོན་བྱེད་བཞིན་ཡོད་སྐོར་གསལ་བཤད་གནང་ཡོད་པ་རེད་འདུག་ཡང་བོད་རིགས་ཤིག་ལ་རྒྱ་གར་རྒྱལ་ཡོངས་ཀྱི་གློག་བརྙན་རྩོམ་སྒྲིག་དང་སྒྲིག་སྦྱོར་ཡག་ཤོས་ཀྱི་བྱ་དགའི་གཟེངས་རྟགས་ཐོབ་ཡོད་ལེ་རེད་གདའ། དེ་ཡང་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས་ང་ཚོ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྒྱ་མཚོས་གནས་ཚུལ་བཏང་བ་ལ་གཞིགས་ན། རྒྱ་གར་གྱི་རྒྱལ་ས་ལྡི་ལི་ནང་གནས་སྡོད་ཀྱིས་གསར་འགྱུར་བརྒྱུད་ལམ་དང་འབྲེལ་བའི་ལས་དོན་གཉེར་བཞིན་པ་བོད་རིགས་གཞོན་སྐྱེས་བསྟན་འཛིན་དཀོན་མཆོག་ལགས་ཟེར་བས་སྒྲིག་སྦྱོར་བཟོ་སྐྲུན་བྱས་པའི་རྒྱ་གར་གྱི་ཧིན་རྡུ་ཆོས་ལུགས་ཀྱི་འདས་མཆོད་ལམ་ལུགས་ལྟར་སྤྱི་ཚོགས་ཀྱི་གནོན་ཤུགས་མི་མང་དཀྱུས་མ་རྣམས་ལ་འཕྲད་བཞིན་པའི་དཀའ་ངལ་སྐོར་གྱི་དངོས་བྱུང་གློག་བརྙན་ཧིན་རྡུ་སྐད་དུ་མི་ཏི་ཡ་བྷོ་ཇམ་འདས་མཆོད་ཟེར་བའི་གློག་བརྙན་དེ་ལ་རྒྱ་གར་རྒྱལ་ཡོངས་ཀྱི་གློག་བརྙན་དུས་སྟོན་ཐེངས་65པའི་ཐོག་ལ་གློག་བརྙན་རྩེ་ཕུད་ཡིན་པ་ལ་འདེམས་ཐོན་བྱུང་ཡོད་པ་དང་། ད་རེས་སྤྱི་ཟླ་5པའི་ཚེས་3ཉིན་རྒྱ་གར་རྒྱལ་ས་ལྡི་ལི་བི་གྱན་བྷ་ཝན་ཚོགས་ཁང་ཆེན་མོའི་ནང་འཚོགས་པའི་དམིགས་བསལ་གྱི་མཛད་སྒོའི་ཐོག་རྒྱ་གར་གྱི་སྲིད་འཛིན་མཆོག་ཆེད་ཕེབས་སྐབས་སུ། རྒྱ་གར་དབུས་གཞུང་གི་དྲིལ་བསྒྲགས་དང་རྒྱང་སྲིང་བློན་ཆེན་ལྕམ་སི་མི་ཏི་ཨི་ར་ནི་མཆོག་གིས་ བསྟན་འཛིན་དཀོན་མཆོག་ལགས་ཁོང་ལ་བྱ་དགའ་དེ་གནང་འོ་ལེ་རེད་གདའ། དེ་ནི་བསྟན་འཛིན་དཀོན་མཆོག་ལགས་སུ་རྒྱ་གར་རྒྱལ་ཡོངས་ཀྱི་གློག་བརྙན་དུས་སྟོན་ཐེངས་65པའི་ཐོག་གློག་བརྙན་རྩེ་ཕུད་ཀྱི་བྱ་དགའི་གཟེངས་རྟགས་དེ་ཐོབ་པ་ལ་ཚོར་སྣང་དྲི་རྩད་ཞུ་སྐབས་སུ་ཁོང་གིས་གཟེངས་རྟགས་དེ་ཐོབ་པ་ལ་དགའ་ཚོར་ཆེན་པོ་བྱུང་ལུགས་འགྲེལ་བརྗོད་གནང་གདའ། གསོལ་རས་དེ་གལ་ཆེན་པོ་ཅིག་ར། ང་རང་ཡིན་ནའི་ཁ་ལོ་རེད། ཚོར་བ་གལ་ཤུགས་ཆེན་པོ་ཞིག་དང་པོ་སླེབས་སོང་ར། ཆུང་ཆུང་ཞིག་ལ་མེད་ཡིན་པ་ཡིན་ནའི་ང་རང་ཁ་ལོ་ད་བོད་རིགས་ག་བ་ད་ལུང་པ་སང་ག་བ་ཡོད་ནའི་ཕྱི་རྒྱལ་ལ་ཡོད་ནའི་རེད། རྒྱ་གར་ལ་ཡིན་པ་ང་རང་གྲོགས་པོ་རེད། ནང་མི་རེད། ཚང་མས་དགའ་བོ་བྱུང་། བསྟན་འཛིན་དཀོན་མཆོག་ལགས་ཁོང་ནི་རྒྱ་གར་རྡ་རམ་ས་ལ་རུ་སྐྱེས་ནས་རྡ་སྟེང་བོད་ཕྲུག་ཁྱིམ་སྡེའི་སློབ་གྲྭ་ལ་སློབ་སྦྱོང་བྱས་པའི་རྗེས་སུ་རྒྱ་གར་རྒྱལ་ས་ལྡི་ལི་སྒྱུ་རྩལ་དང་རྩིས་རིག་མཐོ་རིམ་སློབ་གྲྭ་ཐོན་པའི་རྗེས་སུ་དབྱིན་ཇིའི་BBC་དང་རྒྱ་གར་གྱི་NDTV་བརྙན་འཕྲིན་ལས་ཁུངས་བཅས་སུ་ཕྱག་ལས་གནང་མྱོང་བ་ལས་རེད་གདའ། དེ་ནི་ཁོང་གིས་སྤྱི་ལོ་2008ལོར་Mokstar Media་ཟེར་བའི་གློག་བརྙན་བཟོ་ཁང་དེ་བཙུགས་ནས་ད་ལྟ་ཁོང་གིས་ལྡི་ལི་ནང་སྒེར་གྱི་གློག་བརྙན་སྒྲིག་བཟོ་དང་སྒྲིག་སྦྱོར་སོགས་ཀྱི་ཕྱག་ལས་གནང་བཞིན་ཡིན་ལེ་རེད་གདའ། ཡང་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཨ་རིའི་གཞུང་ཚབ་ཆེན་མོ་བཞུགས་སྒར་རྡ་རམ་ས་ལར་ཆེད་ཕེབས་གནང་སྟེ་གོང་ས་མཆོག་དང་གཞུང་འབྲེལ་གྱི་ཐོག་ནས་དམིགས་བསལ་མཇལ་འཕྲད་ཞུས་ཡོད་པའི་སྐོར། བཞུགས་སྒར་ནས་ང་ཚོའི་གསར་འགོད་པ་སངས་རྒྱས་རྡོ་རྗེས་བཏང་བའི་གནས་ཚུལ་ཞིག་ལ་གསན་རོགས། རྒྱ་གར་གྱི་རྒྱལ་ས་ལྡི་ལིར་ཡོད་པའི་ཨ་རིའི་གཞུང་ཚབ་ཆེན་མོ་སྐུ་ཞབས་ཁེ་ནེ་ཐི་ཇ་སི་ཊར་མཆོག་དང་ལས་བྱེད་གཞན་ཁག་ཅིག་ཆེད་དུ་རྒྱ་གར་རྡ་རམ་ས་ལར་ཕེབས་ཏེ། ཕྱི་ལོ་2018ཕྱི་ཟླ་5པ་ཚེས་4ཉིན་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་དམིགས་བསལ་གཞུང་འབྲེལ་ཐོག་ནས་མཇལ་འཕྲད་ཞུས་ཡོད་པ་དང་། མཇལ་འཕྲད་གྲུབ་རྗེས་གཞུང་ཚབ་ཆེན་མོ་སྐུ་ཞབས་ཁེ་ནེ་ཐི་ཇ་སི་ཊར་མཆོག་ལ། ཐེངས་འདིར་གོང་ས་མཆོག་དང་མཇལ་འཕྲད་གང་འདྲ་བྱུང་ཡོད་མེད་དང་། གོང་ས་མཆོག་དང་དམིགས་བསལ་གནད་དོན་ག་རེའི་ཐོག་ནས་བགྲོ་གླེང་གནང་ཡོད་མེད་བཅར་འདྲི་ཞུས་པ། Meeting with His Holiness was tremendous. He is a very inspirational figure. We had a wonderful discussion, and it would be terrific if he were able at some point to travel to America. But I was very inspired to be in his presence and to learn from him, as was the rest of our delegation. We had discussions on a range of subjects, but most important was his view about how the inner peace of individuals can spread and bring broader peace to mankind. Again, it was a wonderful visit, and I'm very pleased to be here. སྐུ་ཞབས་ཁེ་ནེ་ཐི་ཇ་སི་ཊར་མཆོག་གིས་གོང་ས་མཆོག་དང་མཇལ་འཕྲད་དེ་ཧ་ཅང་ཡག་པོ་དང་སེམས་འགུལ་ཚད་མེད་ཐེབས་བྱུང་། ང་ཚོ་ཡི་བགྲོ་གླེང་དེ་ངོ་མཚར་ལྡན་པ་ཞིག་བྱུང་སོང་། ཁོང་ཉིད་མ་འོངས་པར་ཨ་རིར་ཕེབས་ཐུབ་རྒྱུ་གལ་ཆེན་ཡིན་སྐོར་ཞུས་ཡོད། ང་དང་ང་ཚོ་ཡི་སྐུ་ཚབ་གཞན་ཚོ་ཡང་ཁོང་གི་ལམ་སྟོན་དེས་ཧ་ཅང་སེམས་འགུལ་ཐེབས་བྱུང་། དེ་ནི་ང་ཚོས་སྔོན་ནས་བཀོད་སྒྲིག་བྱས་པའི་བརྗོད་གཞིའི་ཐོག་ནས་བགྲོ་གླེང་བྱས་པ་ཡིན། ཡིན་ན་ཡང་གལ་ཆེ་ཤོས་ཤིག་ཁོང་གི་དགོངས་གཞི་རང་སོ་སོ་ཡི་ནང་སེམས་ཀྱི་ཞི་བདེའི་ཐོག་ནས་ཞི་བདེ་བསྐྲུན་ཐབས་དང་གོང་འཕེལ་གཏོང་ཐབས་སྐོར་རེད་འདུག་ང་རང་འདིར་སླེབས་ཐུབ་པར་ཧ་ཅང་དགའ་པོ་དང་ངོ་མཚར་ལྡན་པ་ཞིག་བྱུང་སོང་ཞེས་འགྲེལ་བརྗོད་གནང་ཡོད། ཡང་གསར་འགོད་པས་མ་འོངས་པར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ཕུས་གོང་ས་མཆོག་དང་མཇལ་འཕྲད་ཞུ་རྒྱུ་ཡིན་མིན་དྲིས་སྐབས། We will see what happens in time. Thank you very much. Appreciate it. ཁོང་གིས་གནད་དོན་དེ་ནི་སྐབས་དང་དུས་ལ་ལྟ་རྒྱུ་ཡིན་སྐོར་ལན་འདེབས་གནང་ཡོད་པ་རེད། དེ་བཞིན་ཨ་རིའི་གཞུང་ཚབ་ཆེན་མོ་དང་སྐུ་ཚབ་གཞན་རྣམས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་ལྷན་དུ་བོད་ཀྱི་འགྲེམས་སྟོན་ཁང་ལ་གཟིགས་སྐོར་ཕེབས་ཡོད་པ་དང་། སྐབས་དེར་སྲིད་སྐྱོང་མཆོག་གིས་འགྲེམས་སྟོན་ཁང་ནང་ཡོད་པའི་པར་རིས་དེ་དག་ཐོག་ནས་བོད་ནང་གི་གནས་སྟངས་སོགས་ངོ་སྤྲོད་གནང་ཡོད་པ་རེད། གཞན་ཡང་ཨ་རིའི་སྐུ་ཚབ་རྣམས་བོད་མིའི་སྒྲིག་འཛུགས་ཀྱི་ལྟེ་གནས་གངས་སྐྱིད་དང་བོད་ཀྱི་དཔེ་མཛོད་ཁང་སོགས་ལ་ཡང་གཟིགས་སྐོར་ཕེབས་ཡོད་པ་རེད། རྒྱ་གར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ནང་དེ་རིང་གི་གསར་འགྱུར་ཁག་མུ་མཐུད་གསན་རོགས་ཞུ། ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་མཆོག་ནས་བྱང་ཀོ་རི་ཡའི་དབུ་ཁྲིད་དང་མཇལ་འཕྲད་གྲོས་མོལ་གྱི་དུས་ཚོད་དང་ས་ཆ་གཏན་འཁེལ་ཟིན་ཡོད་པས་གང་མགྱོགས་ཕྱིར་བསྒྲགས་གནང་རྒྱུ་ཡིན་སྐོར་གསུངས་ཡོད་པ་རེད་འདུག་དེ་ཡང་རྒྱལ་སྤྱིའི་བརྒྱུད་ལམ་ཁག་ཏུ་གནས་ཚུལ་སྤེལ་བ་ལྟར་ན། རེས་གཟའ་པ་སངས་ཉིན་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་མཆོག་གིས་བརྗོད་ན། ཨ་རི་དང་བྱང་ཀོ་རི་ཡའི་བར་འབྲེལ་བ་རྒྱུན་མཐུད་ནས་བྱེད་བཞིན་ཡོད་པ་དང་། དེ་བཞིན་ཁོང་དང་བྱང་ཀོ་རི་ཡའི་དབུ་ཁྲིད་ཁིམ་ཇོང་ཨུན་གཉིས་རིང་མིན་མཇལ་འཕྲད་གྲོས་མོལ་གནང་སའི་ས་ཆ་དང་དུས་ཚོད་གཏན་འཁེལ་ཟིན་པ་ལྟ་བུ་ཡིན་པས། གང་མགྱོགས་ཕྱིར་བསྒྲགས་བྱེད་རྒྱུ་ཡིན་སྐོར་གསུངས་ཡོད་པ་རེད་འདུག་དེའི་གོང་ཙམ་ལ་སྲིད་འཛིན་ཁྲམ་མཆོག་གིས་ཨ་རི་དང་བྱང་ཀོ་རི་ཡའི་དབུ་ཁྲིད་བར་གྱི་ལོ་རྒྱུས་རང་བཞིན་ལྡན་པའི་མཇལ་འཕྲད་གྲོས་མོལ་འདི་བཞིན་ལྷོ་ཀོ་རི་ཡའི་ཕིན་མུན་ཇོམ་ནང་གནང་སྲིད་པའི་གསང་བརྡ་བཏང་ཡོད་པ་རེད་འདུག་འོན་ཀྱང་ད་ལྟའི་ཆར་ལྷོ་ཀོ་རི་ཡའི་གཞུང་ལ་ཨ་རིའི་གཞུང་ནས་དེའི་ཐད་ལ་བརྡ་ལན་གང་ཡང་འབྱོར་མེད་སྐོར་ལྷོ་ཀོ་རི་ཡའི་སྲིད་འཛིན་ལས་ཁུངས་ཀྱི་དཔོན་རིགས་ཤིག་གིས་རེས་གཟའ་པ་སངས་ཉིན་གསུངས་ཡོད་པ་རེད་འདུག་ དེ་བཞིན་ཨ་རིས་ལྷོ་ཀོ་རི་ཡའི་ནང་བཀོད་སྒྲིག་ཡོད་པའི་ཨ་རིའི་དམག་དཔུང་གི་གྲངས་འབོར་གཅོག་ཆ་བྱ་རྒྱུའི་སྐོར་གྱི་གནས་ཚུལ་ཐོན་པའི་ཐད། ཨ་རིའི་སྲིད་འཛིན་ཁྲོམ་མཆོག་གིས་གནས་སྟངས་དེ་ནི་བྱང་ཀོ་རི་ཡས་ཨ་རི་དང་མཇལ་འཕྲད་གྲོས་མོལ་གྱི་ཁོངས་སུ་མེད་སྐོར་གསུངས་ཡོད་ཀྱང་། ཡང་ཁོང་གིས་ད་ལྟའི་ཆར་ལྷོ་ཀོ་རི་ཡའི་ནང་ཨ་རིའི་དམག་དཔུང་30000་ལྷག་ཡོད་པས། མ་འོངས་དུས་སྐབས་འོས་འཚམ་ཞིག་ལ་དེའི་ཐད་ཀྱི་འགྲོ་སོང་ཉུང་དུ་གཏོང་ཐུབ་པའི་རེ་བ་བྱེད་ཀྱི་ཡོད་སྐོར་གསུངས་ཡོད་པ་རེད་འདུག། ཡང་ཧོང་ཀོང་གི་གཞོན་ནུའི་དམག་སྡེའི་རུ་ཁག་གིས་རྒྱ་ནག་མི་དམངས་བཅིངས་འགྲོལ་དམག་གི་དམག་རྩལ་རུ་སྒྲིག་ལུས་རྩལ་གྱི་ལམ་ལུགས་ལ་དང་ལེན་བྱས་མེད་པའི་གནས་ཚུལ་ཐོན་གདའ། དེ་ཡང་ཧོང་ཀོང་ནང་ཡོད་པའི་རྒྱ་ནག་གི་གཞུང་ཚབ་ལས་ཁུངས་ཀྱིས་ཉེ་ཆར་ཧོང་ཀོང་གི་གཞོན་ནུའི་དམག་གི་སྡེ་ཁག་ལ། ཁོང་རྣམས་ཀྱིས་དེ་སྔ་བྱེད་བཞིན་པའི་དམག་སྦྱོང་རུ་སྒྲིག་གི་ལུས་རྩལ་དེ་དག་ལ་འགྱུར་བ་བཏང་ནས་ཧོང་ཀོང་ནང་རྒྱ་ནག་གི་དྲང་སྲོང་དམག་སྡེ་ཞིག་ཡོད་པ་བཞིན་རྒྱ་ནག་མི་དམངས་བཅིངས་འགྲོལ་དམག་གི་དམག་རྩལ་ནང་བཞིན་རྩེད་དགོས་པའི་འབོད་སྐུལ་ཞུས་ཡོད་ཀྱང་། ད་རེས་གཟའ་པ་སངས་ཉིན་ཧོང་ཀོང་གི་ལོ་འཁོར་གྱི་རྒྱལ་དར་སྒྲེང་འཛུགས་ཀྱི་མཛད་སྒོའི་སྐབས་སུ་ཧོང་ཀོང་གི་གཞོན་ནུའི་དམག་སྡེ་རུ་ཁག་14་ཡིས་རུ་སྒྲིག་དམག་རྩལ་སྐབས་སུ་རུ་ཁག་གཅིག་མ་གཏོགས་ཀྱི་དེ་མིན་རུ་ཁག་13་གྱིས་ད་བར་བྱེད་བཞིན་པའི་ཧོང་ཀོང་དབྱིན་ཇིའི་འོག་ཏུ་ཡོད་པའི་སྐབས་ནས་རུ་སྒྲིག་དམག་རྩལ་རྒྱུན་འཛིན་བྱེད་བཞིན་པ་དེ་དམག་རྩལ་བྱས་ནས་རྒྱ་ནག་གི་གནོན་ཤུགས་དེ་ལ་རྩིས་མེད་གཏོང་འོག་ལ་རེད་གདའ། ཡང་ད་རེས་ཧོང་ཀོང་གི་གཞོན་ནུའི་དམག་སྡེའི་མདའ་དཔོན་མེ་ཐིའུ་ཝང་ཟེར་བས་ང་ཚོས་དབྱིན་ཇིའི་སྐབས་ནས་རུ་སྒྲིག་དམག་རྩལ་དེ་དག་རྩེད་བཞིན་ཡོད་པས་དེའི་ཐོག་ད་ལྟའི་ཆ་ལ་འགྱུར་བ་གཏོང་རྒྱུའི་འཆར་གཞི་གང་ཡང་མེད་ལུགས་འགྲེལ་བརྗོད་གནང་གདའ། ད་རེས་རྒྱ་ནག་གི་གནོན་ཤུགས་དེ་དག་ནི་ཧོང་ཀོང་ནང་རྒྱ་ནག་གི་གནོན་ཤུགས་ཇེ་ཆེ་གཏོང་ཐབས་བྱས་ཏེ་ཕྱེད་རང་སྐྱོང་ཅན་གྱི་གྲོང་ཁྱེར་དེའི་རྒྱལ་རབས་ལོ་རྒྱུས་དེ་བསྐྱར་དུ་འབྲི་ཐབས་བྱེད་བཞིན་ཡོད་པའི་དུས་སྐབས་ཤིག་ཡིན་པ་བཅས་ཀྱི་གནས་ཚུལ་ཐོན་གདའ། ༸གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་དེང་སྐབས་དཀའ་རྙོག་གང་ཞིག་ཡོད་ཀྱང་གྲོས་མོལ་གྱི་ལམ་ནས་སེལ་ཐབས་བྱ་དགོས་པའི་བཀའ་སློབ་གནང་ཡོད་པའི་སྐོར་ཨ་སྒྲོན་གྱིས་རྒྱང་སྲིང་ཞུས་པ་གསན་རོགས། དེ་ཡང་འདི་གའི་གསར་འགོད་པ་བློ་བྷེ་ལགས་ཀྱིས་བཞུགས་སྒར་ནས་བཏང་ཡོང་བའི་གནས་ཚུལ་ཞིག་ལ་གཞིགས་ན། ཨུ་རུ་སུ་ཡི་ཚན་རིག་པ་རྒན་གྲས་བཅུ་གྲངས་ཙམ་ཞིག་བཞུགས་སྒར་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། ༸གོང་ས་རྒྱལ་བ་རིན་པོ་ཆེ་མཆོག་དབུ་བཞུགས་ཀྱིས་བགྲོ་གླེང་ཐེངས་གཉིས་པ་དེ་འགྲོ་བཞིན་ཡོད་པའི་ཐོག་ཕྱི་ཚེས་4་ཉིན་གྱི་ཞོགས་པར་བོད་ཀྱི་སྨན་རྩིས་ཁང་གི་སྨན་པ་རྣམ་གྲོལ་ལྷ་མོ་ལགས་ཀྱིས། བོད་སྨན་གྱི་གཞུང་འགྲོ་བ་མི་ཡི་རྩ་ནང་གི་རྣམ་གཞག་དང་མིང་གི་རྣམ་པ་ཞིབ་ཕྲ་ནས་ལུས་ཀྱི་འགྲོ་སྟངས་སོགས་ངོ་སྤྲོད་གནང་ནས་ཨུ་རུ་སུ་ཡི་ཚན་རིག་པ་ཚོ་གིས་དྲི་བ་དྲིས་ལན་གནང་ཡོད་འདུག། སྐབས་དེ་དུས་༸གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་འགྲོ་བ་མི་ཡི་ལག་པ་དེ་བེད་སྤྱོད་ཡག་པོ་བྱས་ནས་སེམས་ལ་ཞི་བདེ་ཡོང་ཐབས་བྱ་དགོས་སྐོར་དབྱིན་ཇིའི་སྐད་ཀྱི་ཐོག་ནས་གསུངས་དོན། So now time come, this brain should utilize for inner peace, not just external thing. ༸གོང་ས་མཆོག་གིས་གསུངས་ན། འགྲོ་བ་མི་ཡི་ལག་པ་དམིགས་བསལ་ཅན་དེ་གིས་ཚན་རིག་སོགས་གསར་གཏོད་མང་པོ་ཞིག་བྱས་ཡོད་པས། ཕྱི་དངོས་པོ་ཡི་རིགས་གསར་གཏོད་བྱས་པ་ཙམ་མ་ཡིན་པར། ད་ཆར་ལག་པ་དེ་གིས་ནང་སེམས་ཀྱི་ཞི་བདེ་ཡོང་ཐབས་ལ་བེད་སྤྱོད་གཏོང་དགོས་པར་བརྟེན། དེང་དུས་ཚན་རིག་གིས་དམིགས་བསལ་ཆོས་ལ་བརྟེན་མི་དགོས་པར་སེམས་དང་མྱོང་ཚོར་སེམས་བཅོས་བསྒྱུར་གཏོང་ཐབས་སོགས་ཀྱི་གནས་ཚུལ་མང་པོ་ཞིག་ཡོད་པའི་ཐོག་ནས། ད་ཡོད་ཀྱི་ཤེས་ཡོན་ཆོས་དང་མ་འབྲེལ་བའི་ཤེས་ཡོན་ལམ་ལུགས་ཅིག་དང་། ད་ཡོད་ཀྱི་ཤེས་ཡོན་ལམ་ལུགས་དེ་ནི་དངོས་པོ་ཡར་རྒྱས་འགྲོ་རྒྱུ་ཡི་ཆེད་དུ་བཟོས་པ་ཞིག་ཡིན་དུས། ཤེས་ཡོན་དེ་སྦྱོང་ནས་འཚར་ལོངས་བྱུང་བའི་ཤེས་ཡོན་མི་རབས་གསར་པ་ཚོ་གིས་ནང་སེམས་ཀྱི་ཡོན་ཏན་ལ་དོ་སྣང་མེད་པར་ཕྱི་དངོས་པོ་ཡར་རྒྱས་ཀྱི་རིག་གནས་ཤིག་བསྐྲུན་གྱི་ཡོད་དུས། ནང་སེམས་ཀྱི་རིན་ཐང་སྟོན་པའི་རྒྱ་གར་གྱི་རིག་གཞུང་རྙིང་པ་དེ་རིགས་ཐོག་མར་རྒྱ་གར་གྱི་ནང་ལ་བསྐྱར་གསོ་གིས་ཆོས་དང་མ་འབྲེལ་བའི་སྒོ་ནས་རིམ་བཞིན་འཛམ་གླིང་སྤྱི་ལ་ཁྱབ་དགོས་པ་བཀའ་སློབ་སྩལ་ཡོད་པ་རེད། ཡང་༸གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་གསུངས་དོན། Any problem should solve through dialogue, through talk, with understanding. དེང་སང་གི་འཛམ་གླིང་འདིར་དཀའ་རྙོག་གང་ཡོད་གྲོས་མོལ་དང་ཕན་ཚུན་བསམ་ཤེས་དང་ཕན་ཚུན་ཁེ་ཕན་དང་བདེ་དོན་ལ་བརྩི་བཀུར་ཡོད་པའི་ཐོག་ནས་གནང་བ་ཡིན་ན། དེ་ནི་ཐབས་ལམ་ཡག་ཤོས་དེ་ཡིན་པ་ལས་རང་རྒྱལ་གཞན་ཕམ་གྱི་ལམ་ཁ་ཞིག་ཡོང་ཐབས་མེད་སྐོར་སོགས་གསུངས་ཡོད་པ་རེད། ཡང་སྐབས་དེ་དུས་བོད་སྨན་ངོ་སྤྲོད་པ་རྣམ་གྲོལ་ལྷ་མོ་ལགས་ཀྱིས་བོད་ཀྱི་རིག་གཞུང་དང་ཚན་རིག་གཉིས་བར་བསམ་ཚུལ་བརྗེ་རེས་བྱ་རྒྱུ་གལ་ཆེན་པོ་ཡིན་པའི་བསམ་ཚུལ་ཡོད་ལུགས་གསུངས་དོན། གཅིག་འགྲེལ་བཤད་ཡག་ག་རྒྱག་ཐུབ་ཡས་དང་གསལ་ཁ་སྟོན་ཐུབ་ཡས་དང་དེ་ཚོའི་ལ་ཚན་རིག་དང་མཐུན་པའི་ཐོག་ནས་དེ་འདྲས་ཀྱི་དགེ་ཕན་ཆེན་པོ་མཐོང་གི་འདུག། ད་ག་ནང་བཞིན་ཚན་རིག་པ་ཚོ་ལ་ཡིན་ནའི་རེད། ཁོ་རང་ཚོ་སྲོལ་རྒྱུན་གྱི་ཤེས་བྱའི་ཐོག་ལ་ཁོ་རང་ཚོ་ལ་ད་ལས་ཀ་ལེན་ཡ་མང་པོ་འདུག་བསམ་གྱི་འདུག། ཡང་ནང་ཚན་རིག་དང་དེང་རབས་ཀྱི་ཚན་རིག་གཉིས་བར་ལྟ་སྟངས་མི་འདྲ་བ་དང་ཉམས་མྱོང་དང་ཐབས་ལམ་མི་འདྲ་བ་སོགས་ཡོད་པ་ལ་བརྟེན་ནས་ཕན་ཚུན་བར་བསམ་ཚུལ་བརྗེ་རེས་ཀྱི་བགྲོ་གླེང་གནང་བ་དེ་གིས་ཕན་ཐོགས་ཆེན་པོ་ཡོད་སྐོར་ཨུ་རུ་སུ་ཡི་ཚན་རིག་པ་ཚོ་གིས་ངོས་འཛིན་གནང་ཡོད་པ་རེད། ཅེས་དེ་རིང་དམིགས་བསལ་གསར་འགྱུར་དེ་སྙན་སྒྲོན་འོག་མ་སྒྲོན་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཉན་པར་བཀའ་དྲིན་ཆེ། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ཁམས་སྐད་ཀྱི་གསར་འགྱུར་མུ་མཐུད་ནས་ཐད་ཀར་རྒྱང་སྲིང་ཞུ་རྒྱུ་ཡིན། རྒྱ་ནག་གི་སྲིད་བློན་ཉི་ཧོང་ནང་འཚམས་གཟིགས་ལ་ཕེབས་པའི་བརྒྱུད་ནས་ཉི་ཧོང་དང་རྒྱ་ནག་གཉིས་དབར་ལ་གཞུང་འབྲེལ་གྱི་འབྲེལ་ལམ་དེ་ཆ་རྐྱེན་བཞིན་བསྐྱར་གསོ་ཡོང་ཐུབ་པའི་རེ་བ་བྱེད་བཞིན་ཡོད་པའི་གནས་ཚུལ་ཐོན་གདའ། དེའང་ད་རེས་གཟའ་པ་སངས་ཉིན་རྒྱ་ནག་གི་ཕྱི་སྲིད་བློན་ཆེན་གཞོན་པ་ཀོང་ཤན་ཡུ་ཡིས་གསར་འགོད་པ་ཚོ་ལ་གསར་འགོད་གསལ་བསྒྲགས་ཤིག་སྤེལ་བའི་སྐབས་སུ། རྒྱ་ནག་གི་སྲིད་བློན་ལི་ཁེ་ཆང་ད་རེས་གཟའ་འཁོར་རྗེས་མའི་གཟའ་མིག་དམར་ཉིན་ནས་ཉིན་གྲངས་བཞིའི་རིང་ལ་ཉི་ཧོང་དུ་འཚམས་གཟིགས་ལ་ཕེབས་པའི་སྐབས་སུ། གཟའ་ལྷག་པའི་ཉིན་ཉི་ཧོང་གི་སྲིད་བློན་ཤིན་ཇོ་ཨ་བེ་མཆོག་དང་ལྷོ་ཀོ་རི་ཡ་གི་སྲིད་འཛིན་མུན་ཇེ་ཨིན་མཆོག་བཅས་དང་མཇལ་འཕྲད་གནང་རྒྱུ་དང་། དེ་བཞིན་སྲིད་བློན་ལི་ཁེ་ཡིས་ཉི་ཧོང་གི་རྒྱལ་པོ་ཨ་ཀི་ཧི་ཏོ་མཆོག་དང་མཇལ་འཕྲད་གནང་རྒྱུ་ཡིན་པའི་སྐོར་འགྲེལ་བརྗོད་གནང་གདའ། དེ་བཞིན་སྲིད་བློན་ལི་ཡིས་གཟའ་ཉི་མ་དང་གཟའ་ཟླ་བའི་ཉིན་རྒྱ་ནག་གི་དཔལ་འབྱོར་གྱི་ཚོང་འབྲེལ་ཆེ་བའི་ཨིན་ཌོ་ནེ་ཤ་རྒྱལ་ཁབ་ནང་ཕེབས་རྒྱུ་ཡིན་པའི་འགྲེལ་བརྗོད་གནང་གདའ། ཉི་ཧོང་དང་རྒྱ་ནག་གཉིས་ཀྱི་དབར་ལ་དཔལ་འབྱོར་གྱི་ཚོང་འབྲེལ་ཡོད་མིན་ལ་མ་ལྟོས་པར། རྒྱ་ནག་རྒྱ་མཚོའི་ཤར་ཕྱོགས་སུ་ཆགས་པའི་མཚོ་གླིང་གི་གནད་དོན་སོགས་ཀྱི་རྐྱེན་པས་འབྲེལ་ལམ་ཇེ་སྡུག་ཏུ་སོང་ཡོད་ཀྱང་། ད་ཆ་ཕྱོགས་གཉིས་ཀས་འབད་བརྩོན་བྱས་པ་ལ་བརྟེན་ནས་འབྲེལ་ལམ་ཇེ་བཟང་དུ་འགྲོ་བཞིན་ཡོད་པ་ལ། ད་རེས་རྒྱ་ནག་གི་སྲིད་བློན་ལི་ཡི་འཚམས་གཟིགས་དེའི་ཐོག་ནས་ཕྱོགས་གཉིས་ཀའི་འབྲེལ་བ་དེ་ཆ་རྐྱེན་བཞིན་སླར་གསོ་ཐུབ་པ་དང་། མ་འོངས་པ་ལ་འབྲེལ་ལམ་དམ་ཟབ་འོང་རྒྱུ་ལ་ལས་འཆར་སྤེལ་རྒྱུའི་ཆེད་དུ་ལས་དོན་སྤེལ་འཆར་ཡོད་པའི་འགྲེལ་བརྗོད་གནང་གདའ། ཡང་ཨ་རིའི་ཚོང་དོན་སྐུ་ཚབ་ཀྱིས་རྒྱ་ནག་གཞུང་ལ་རྒྱལ་ཁབ་གཉིས་བར་གྱི་ཚོང་ལས་དོ་མི་མཉམ་པའི་ཧེ་བག་ཨ་སྒོར་ཐེར་འབུམ་200་ཙམ་ཞིག་ཉུང་དུ་གཏོང་དགོས་པ་དང་། དེ་བཞིན་སྒོ་ཁྲལ་100་བྱེད་དགོས་པའི་དགོས་འདུན་བཏོན་ཡོད་པ་རེད་འདུག། དེ་ཡང་རོའི་ཊར་གསར་འགྱུར་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། ཨ་རི་དང་རྒྱ་ནག་བར་གྱི་ཚོང་འབྲེལ་རྩོད་རྙོག་སེལ་ཐབས་སུ་ཕྱི་ཟླ་5་པའི་ཚེས་3་ནས་4་བར། ཨ་རི་དང་རྒྱ་ནག་བར་ཚོང་ལས་གྲོས་མོལ་ཚོགས་འདུ་ཞིག་པེ་ཅིང་དུ་ཚོགས་ཡོད་པ་དང་། དེའི་ཐད་རྒྱ་ནག་གཞུང་འབྲེལ་ཤིན་ཧྭ་གསར་འགྱུར་ཁང་གིས་རྒྱལ་ཁབ་གཉིས་ཀྱི་ཚོང་འབྲེལ་གྲོས་མོལ་དེ་ཁ་བཟང་པོ་ཡག་པོ་བྱུང་ཡོད་ཀྱང་། མི་འདང་བའི་ཕྱོགས་མང་པོ་ཡོད་སྐོར་གནས་ཚུལ་བཀོད་ཡོད་པ་རེད་འདུག། ཡང་ཨ་རིའི་ཕྱོགས་ནས་ད་ལྟའི་ཆར་གནས་ཚུལ་དེའི་སྐོར་ལ་གསལ་བཤད་གང་ཡང་གནང་མེད་པ་རེད་འདུག། ཨ་རི་དང་རྒྱ་ནག་གི་གྲོས་མོལ་བྱ་ཡུལ་ནི་ཚོང་ལས་དོ་མི་མཉམ་པའི་གནས་སྟངས་དང་། དེ་བཞིན་ཕྱི་ཡོང་གི་སྒེར་བདག་ཐོབ་ཐང་རྐུ་འཁྱེར་གྱི་གནས་སྟངས་སོགས་ཡིན་ཞིང་། ཨ་རི་དང་རྒྱ་ནག་བར་གྱི་ཚོང་འབྲེལ་དོ་མཉམ་མེད་པ་དཔེར་ན། རྒྱ་ནག་གིས་ཨ་རིའི་རླངས་འཁོར་ནང་འདྲེན་གྱི་སྐབས་སྒོ་ཁྲལ་25%་རྒྱག་གི་ཡོད་པ་དང་། འོན་ཀྱང་ཨ་རིས་རྒྱ་ནག་གི་རླངས་འཁོར་ལ་སྒོ་ཁྲལ་2.5%་ལས་རྒྱག་གི་མེད་པ་སོགས། ཚོང་འབྲེལ་དོ་མི་མཉམ་པ་དེ་དག་སེལ་ཐབས་དགོས་པ་ཨ་རིའི་གཞུང་ནས་དགོས་འདུན་འདོན་གྱི་ཡོད་པ་རེད་འདུག། མཐའ་མཇུག་ཏུ་བོད་ཀྱི་ཁོར་ཡུག་ཟེར་བའི་ལེ་ཚན་ནང་བོད་ཀྱི་མཚོ་ཆེན་བཞིའི་ཡ་གྱལ་མཚོ་མ་ཕམ་གཡུ་མཚོའི་སྐོར་ཚེ་དབང་ནོར་བུས་ཕྱོགས་སྒྲིག་ཞུས་པ་གསན་རོགས། བོད་ཀྱི་སྤྱི་ཚོགས་དང་རྒྱལ་རབས་ལོ་རྒྱུས་ཀྱི་ཐོག་ལ་མཐོ་སྒང་བོད་དུ་ཆགས་པའི་བོད་ཀྱི་གནམ་མཚོ་མཚོ་མོ་དང་ཡར་འབྲོག་གཡུ་མཚོ། མ་ཕམ་གཡུ་མཚོ། མཚོ་ཆེན་ཁྲི་ཤོག་རྒྱལ་མོའམ་མཚོ་སྔོན་པོ་བཅས་ལ་བོད་ཀྱི་མཚོ་ཆེན་བཞི་ཞེས་ཡོངས་སུ་གྲགས་པ་ཞིག་ཡིན་པ་རེད་གདའ། དེ་ནི་དེ་རིང་གི་བོད་ཀྱི་ཁོར་ཡུག་ཟེར་བའི་ལེ་ཚན་ནང་བོད་ཀྱི་མཚོ་མ་ཕམ་གཡུ་མཚོའི་སྐོར་ངོ་སྤྲོད་ཞུ་རྒྱུ་ཡིན། མ་ཕམ་གཡུ་མཚོ་ནི་བོད་ཀྱི་རྒྱལ་ས་ལྷ་ས་ནས་རྒྱང་ཚད་ཀི་ལོ་མི་ཊར་2000་ཙམ་གྱི་ས་ལ་ཡོད་པ། བོད་ལྗོངས་མངའ་རིས་ས་ཁུལ་སྤུ་རིང་རྫོང་གི་ཤར་དུ་སྤྱི་ལེ་35་ཡི་ས་ལ་ཆགས་ཡོད་པ་དང་། གཡུ་མཚོ་ཟེར་ནས་འབོད་པ་ནི་མཚོ་ཡི་མདོག་དེ་གཡུ་ལྟར་སྔོན་པོ་ཡོད་པ་ལ་བརྟེན་ནས་བཏགས་པ་ཞིག་ཡིན་པ་རེད་གདའ། མཚོ་འདི་ནི་འཛམ་གླིང་ནང་ས་མཐོ་ཤོས་ཀྱི་སྒང་དུ་ཆགས་པའི་དྭངས་ཤིང་གཙང་བའི་མཚོ་ཆེ་ཤོས་དེ་ཡིན་པ་རེད་གདའ། མ་ཕམ་གཡུ་མཚོ་ནི་མཐོ་ཚད་རྒྱ་མཚོའི་ངོས་ནས་སྤྱི་ལེ་14600་ས་ལ་གནས་ཡོད་པ་དང་། རྒྱ་ཁྱོན་སྤྱི་ཁྲེ་གྲུ་བཞི་མ་320་དང་། གཏིང་ཚད་རིང་ཤོས་སུ་སྤྱི་ཁྲེ་92་ཡོད་ལ། དར་ཆགས་པའི་དུས་ཚོད་ཟླ་11་པའི་ཚེས་10་15་25་བཅས་ཀྱི་ཉིན་མཚན་གང་རུང་དང་ཞལ་ཁ་ཕྱེ་བའི་དུས་ཚོད་ནི་ཟླ་2་པའི་ཚེས་25་30འམ་ཡང་ན་སྤྱི་ཟླ་3་པའི་ཚེས་10་15་གང་རུང་ཡིན་ལེ་རེད་གདའ། དེ་ནི་མཚོ་མ་ཕམ་གྱི་སྐོར་ལ་གནས་ཚུལ་མཁྱེན་རྟོགས་ཆ་ཚང་ཡོད་པ། དེ་སྔ་བོད་ཀྱི་སྟོད་མངའ་རིས་གཞུང་པ་མ་ཆེན་ཟེར་བ་འཁྲུངས་རྗེས་རྒྱ་གར་དུ་བཙན་བྱོལ་ལ་ཕེབས་ནས་ད་ལྟ་རྒྱ་གར་བཞུགས་སྒར་རྡ་རམ་ས་ལའི་ནང་བཞུགས་བཞིན་པ་ཨ་ཞང་ཚེ་རིང་ཆོས་འཕེལ་ལགས་ལ་ བོད་ཀྱི་མཚོ་མ་ཕམ་གཡུ་མཚོ་དེ་ཆགས་ཚུལ་དང་ཆགས་ཡུལ་ག་ན་ཡོད་སྐོར་བཀའ་འདྲི་ཞུ་སྐབས་སུ་ཁོང་གིས་འགྲེལ་བརྗོད་གནང་དོན་ལ། ད་དེ་མ་ཕམ་གཡུ་མཚོ་དེ་ཨ་ནི་སྤྱིར་བཏང་མ་ཕམ་གཡུ་མཚོ་གཡུ་ཡི་མ་འདྲ་འདྲ་ཟེར་ནས་ད་ཁ་རྒྱུན་ནས་བཤད་སྟངས་བྱས་ན། དཀྱིལ་དེ་སྦོམ་པོ་ཡིན་མཁན། ཨ་ནི་མཐའ་དེ་སྒོར་སྒོར་ཡིན་མཁན་དེ་འདྲས་ཀྱི་སྒོར་སྒོར་ཅིག་ཡོད་རེད། རེད་དེ་ཡིན་ནའི་དེ་ད་དེ་སྔོན་མ་དབྱིན་ཇིའི་དུས་ལ་དེ་མཐའ་འཁོར་ལ་ཀི་ལོ་མི་ཊར་64ཡོད་རེད་ཟེར་བཤད་སྲོལ་འདུག་ང་ཚོས་བྱས་ན་ང་རང་སྐོར་ར་ལ་འགྲོ་མྱོང་། དེ་ལ་ཨ་ནི་ང་རོགས་པ་གཉིས་ཁྲིད། ཨ་ནི་ད་ག་ཚོད་ཡིན་ཡ་དེ་འདྲས་ཀྱི་ཁལ་གཅིག་ལ་ཅ་ལག་དེ་ག་ཅིག་ནས་སོང་བ་ཡིན། དེ་ལ་ཨ་ནི་ཉི་མ་གསུམ་གྱི་སྐོར་ར་གཅིག་འཁོར་ཚུགས་སུ་བྱུང་སོང་། ལགས་སོ། འོ་ད་ག་ལེ་ག་ལེ་སོང་ནས་ཀྱི་འོ་དེ་འདྲས་བྱས་ནས་ཆེ་ཆུང་དེ་འདྲས་རེད། དེ་མཐའ་འཁོར་ལ་གོམ་པ་དྲུག་ཡོད་རེད། འོ་ད་མཚོ་མ་ཕམ་དེ་ཆགས་ས་དེ་ཡིན་རྒྱུ་འབྲོག་གི་ས་རེད། འབྲོག་ད་ང་ཚོ་མངའ་རིས་སྐོར་གསུམ་ཁོ་རང་གི་ལྷོ་ཕྱོགས་ཀྱི་སྤུ་རང་གི་ས་ཉེ་འགྲམ་ཅིག་ལ་ཆགས་བསྡད་ཡོད་རེད། ལགས་སོ། འོ་ད་དེ་རྫོང་གི་ཁོངས་བྱས་ན་སྤུ་རང་རྫོང་ཉེ་ས་ཡོད་རེད། དེ་ང་ཚོ་ལུང་པ་བྱས་ན་ཉེ་བོ་རེད། ད་ང་ཚོ་གཞུང་པ་མ་སེང་ཟེར་ནས་ཨ་ནི་མཚོ་མ་ཕམ་ཁོ་རང་ད་ང་ཚོ་ཉེ་བོ་རང་མ་རེད། གང་དེ་སི་ཉེ་བོ་རེད། ཁོ་གཉིས་གཉིས་བར་ལ་མེ་ལེ་40ཙམ་ཡོད་རེད། ལགས་སོ་ལགས་སོ། མཚོ་མ་ཕམ་དེ་ཕྱོགས་བཞི་ནས་ཆུ་བོ་ཆེན་པོ་བཞི་སྟེ་གངྒཱ་དང་སིནྡྷུ་སི་ཏཱ་དང་པག་ཤུ་ཞེས་འབབ་པ་ཡོངས་གྲགས་ཡིན་ལེ་རེད་ད། མཚོ་མ་ཕམ་ཁོ་རང་ཟུར་དུ་ཁོ་རང་གི་འདུག་སེ་བྱས་ནས་ཁོ་རང་མཚོ་ཁོ་རང་འཁྱིལ་ཡོང་རྒྱུ་མ་གཏོགས་གང་ཏི་སི་ནས་བབས་ཡོང་རྒྱུ་དེ་མ་རེད། ཡིན་གྱི་ད་ལྟ་ཁ་འབབ་ཆུ་བོ་བཞི་དེ་ད་རྟ་མཆོག་ཁ་འབབ། རྨ་བྱ་ཁ་འབབ། གླང་ཆེན་ཁ་འབབ། ཨ་ནི་སེང་གེ་ཁ་འབབ་བཞི་པོ་དེ། དཀྱིལ་ནས་བྱས་ནས་ཕར་ཚུར་ཐོན་ཕྱོགས་བཞི་ལ་རྒྱུག་འགྲོ་ཡོད་ཟེར་ནས་ད་ལྟ་དེ་ད་ལྟ་སཾ་སྐྲྀ་ཏ་གི་ནང་ལ་ཨ་ནི་འདུག་བཤད་སྲོལ་ཡོད་རེད། དེ་ཆུ་བཞི་ར་དེ་མཚོ་མ་ཕམ་དཀྱིལ་ནས་ཞག་གང་དེ་རིང་ནས་ཐོན་དུས་སུ་འགྲོ་གི་ཡོད་ཟེར་བཤད་སྲོལ་ཡོད་རེད། ས་འོག་ནས་དཔག་ཚད་500་500་འགྲོ་གི་ཡོད་རེད་ཟེར་བཤད་སྲོལ་ཡོད་རེད། ལགས་སོ། འོ་དེ་འདྲ་ཞིག་འགྲོ་གི་ཡོད་རེད། ཡང་མཚོ་མ་ཕམ་གྱི་ཆུ་བོ་དེ་ནི་འཁྱིལ་ཆུ་ཡིན་པ་དང་ཆུ་དེ་ལུང་པ་གཞན་ལ་འབབ་ཀྱི་མེད་པ་དང་མཚོ་མ་ཕམ་གྱི་ཆུ་བོ་དེ་ནི་འཛམ་གླིང་སྟེང་གི་ས་མཐོ་ཤོས་ཀྱི་སྒང་དུ་ཆགས་པའི་དྭངས་ཤིང་གཙང་བའི་ཆུ་ཞིག་ཀྱང་ཡིན་ལེ་རེད་ད། ཕར་ཚུར་བབས་ས་ཡོད་མ་རེད། ཁོ་རང་འཁྱིལ་བསྡད་ཀྱོག་ཟེར་ནས་ཆུ་གོར་གོར་རང་འཁྱིལ་བསྡད་ཀྱོག་མ་རེད། ཕར་ཚུར་འགྲོ་ས་ཡོད་མ་རེད། མཚོ་མ་ཕམ་ནི་ཆེན་པོ་ཞེ་པོ་ཞིག་རེད་དེ། དེའི་ནང་ལ་ཨ་ནི་ཁོ་རེད། མིག་གིས་མཐོང་ཆོག་ག་ཆོག་བབས་ས་མེད་མཁན་གྱི་ཆུ། བྱ་བརྒྱབ་ན་ག་བ་ཤར་ནུབ་ལྷོ་བྱང་ག་ནས་བརྒྱབ་ན་ཁོ་མཚོ་ཆེན་པོ་ཡིན་པས་ཆུ་ག་ནས་བཏུང་ན་བཏུང་ཆོག་མཁན་གྱི་དེ་འདྲ་ཞིག་རེད། དེ་འདྲ་བྱས་དུས་ཁོ་མཚོ་ཆེན་པོ་ཞེ་པོ་ཞིག་ཡོད་རེད། འོ་དེ་ལ་ག་ནས་བཏུང་ན་བཏུང་ཆོག་ཆོག་རེད། མཚོ་འདི་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའི་བྱིན་གྱིས་བརླབས་པའི་མཚོ་ཁྱད་པར་ཅན་ཡིན་པ་དང་ཁྲུས་དང་ཕྱག་དང་སྐོར་ར་བརྒྱབ་ན་ཕན་ཡོན་རྒྱ་ཆེན་པོ་ཡོད་པ་ལ་ཡིད་ཆེས་བྱས་ཏེ་གཡུ་མཚོ་ལ་ཁྲུས་འདོན་བྱེད་པ་སོགས་མཚོ་འདི་ནི་བོད་ཀྱི་ནང་པ་དང་བོན་པོ་རྒྱ་གར་དང་བལ་ཡུལ་གྱི་ཧིན་རྡུ་ཆོས་ལུགས་པ་སོགས་མང་པོ་ཞིག་གིས་རྩ་ཆེ་ཁྱད་ཆོས་ལྡན་པ་ཞིག་ལ་བརྩི་བཞིན་ཡིན་ལེ་རེད་ད། དེ་ནས་ཨ་ཞང་ཚེ་རིང་ཆོས་འཕེལ་ལགས་སུ་བོད་ཀྱི་མཚོ་མ་ཕམ་གཡུ་མཚོ་དེ་ལ་གནས་སྐོར་ལ་ཡོང་མིའི་སྐོར་བཀའ་འདྲི་ཞུ་སྐབས་སུ་ཁོང་གིས་གནས་སྐོར་ལ་ཡོང་མི་བོད་ཁྱོན་ཡོངས་ནས་ཡོང་གི་ཡོད་པ་དང་ལྷག་པར་དུ་ལོ་ལོ་ལ་གནས་སྐོར་བ་ཡོང་མི་མང་པོ་ཡོད་པའི་སྐོར་འགྲེལ་བརྗོད་གནང་དགོས། དམིགས་བསལ་གྱི་མཚོ་མ་ཕམ་གྱི་ལོ་ཚིགས་དེ་ལུག་གི་ལོ་ལ་རེད། ལུག་གི་ལོ་ལ་སྐོར་ར་དེ་མང་ང་ཡོང་གི་རེད་མ་གཏོགས་དམིགས་བསལ་དུས་ཆེན་དུ་ཚོགས་ཡ་ཡོད་མ་རེད། སྐོར་ར་སྐོར་ཡ་དེ་ལུག་གི་ལོ་ལ་མང་ང་སྐོར་གྱི་ཡོད་རེད། ལུག་ལོ་ལ་ཡང་སྐོར་ཆེན་བྱས་ནས་སྐོར་ར་རྒྱག་མཁན་ནི་མང་ང་ཡོང་གི་རེད། ད་དེ་ཡང་དུས་ཆེན་ཚོགས་དེ་འདྲ་བྱེད་ཡ་ཡོད་མ་རེད། ལགས་སོ་ལགས་སོ། མཚོ་མ་ཕམ་དེ་ནི་བོད་ཀྱི་ནང་པ་དང་བོན་པོ་ཙམ་མ་ཡིན་པར་རྒྱ་གར་གྱི་ཧིན་རྡུ་ཆོས་ལུགས་ཀྱི་ཐོག་ནས་ཀྱང་ཐོག་མར་ལྷ་ཚངས་པའི་ཐུགས་ཀྱི་དཀྱིལ་དུ་འཁོར་ནས་འཇིག་རྟེན་མི་ཡུལ་དུ་བཀོད་པ་ཞིག་ཡིན་པ་དང་མཚོ་མ་ཕམ་གྱི་དྭངས་གཙང་གི་ཆུ་དེ་འཐུང་པ་དང་ཁྲུས་བརྒྱབ་ཚེ་དེའི་སྡིག་པ་ཡོངས་སུ་དག་པ་དག་ནས་རང་ཉིད་འདས་གྲོངས་སོང་བའི་རྗེས་སུ་ལྷ་ཆེན་དབང་ཕྱུག་གི་ལྷ་གནས་སུ་འགྲོ་བར་ཡིད་ཆེས་བྱས་ཏེ་བོད་ཀྱི་གངས་རིན་པོ་ཆེ་དང་མཚོ་མ་ཕམ་གཡུ་མཚོ་གཉིས་ལ་རྒྱ་གར་དང་བལ་ཡུལ་སོགས་ཁྱིམ་མཚེས་རྒྱལ་ཁབ་ཁག་ནས་ཧིན་རྡུ་ཆོས་ལུགས་པ་ཚོས་རྩ་ཆེ་ལ་བརྩིས་ནས་གནས་སྐོར་ལ་ཡོང་ནས་ཆུའི་ནང་དུ་འཛུལ་ནས་གསོལ་བ་སྨོན་ལམ་འདེབས་པ་དང་ཆོས་ལུགས་ཀྱི་མཛད་སྒོ་སྤེལ་ཡུལ་རྩ་ཆེ་ཞིག་ཡིན་ལེ་རེད་གདའ། དེ་ནས་ཨ་ཞང་ཚེ་རིང་ཆོས་འཕེལ་ལགས་ལ་བོད་ཀྱི་མཚོ་མ་ཕམ་གཡུ་མཚོ་ལ་དམིགས་བསལ་གྱི་ཁྱད་ཆོས་གང་ཡོད་སྐོར་བཀའ་འདྲི་ཞུ་སྐབས་སུ་ཁོང་གིས་འགྲེལ་བརྗོད་གནང་དོན་ལ། འོ་ད་གི་མཚོ་ཆེན་པོ་ཞེ་པོ་ཞིག་རེད་དེ། ཉི་མ་གསུམ་ལ་ང་འཁོར་ཐབས་སུ་བྱུང་སོང་། དེ་འདྲའི་གི་མཚོ་ཆེན་པོ་རེད་དེ། ཤར་ནུབ་ལྷོ་བྱང་ག་ནས་བལྟས་ནས་བྱས་ནས་ད་དེ་ཁོ་རང་འོད་དེང་དེའི་ནང་ལ་དེ་ཉ་དེ་ཚོ་དེང་ནས་ཆུའི་ལྟེ་བའི་ནང་ནས་འགྲོ་དུས་མཐོང་བསྡད་མཁན་དེ་འདྲའི་གི་དྭངས་པོ་བག་ཚ་མེད་མཁན་གྱི། འོ་དེ་འདྲའི་གི་མཚོ་དྭངས་པོ་ཞིག་ཡོད་རེད། ཨ་ནི་གནས་སྐོར་དེ་ད་མདོ་སྨད་ནས་ཨ་མདོ་དང་ད་མགོ་ལོག་དང་ད་དེ་ནས་ག་རེ་ཟེར་དགོས་རེད། ས་ཡ་གི་ཧོར་ཚོ་པ་39ལ་སོགས་པ་ད་དེ་ནས་ཁམས་ཕྱོགས་ནས་ཡོང་མཁན་མང་པོ་ཡོད་རེད། མངའ་རིས་སྐོར་གསུམ་གྱི་མི་ཁོ་རང་ད་ཡོངས་རྫོགས་ ད་ལུང་པ་སྐོར་མཁན་ལ་ཞེ་པོ་ཡོང་གི་རེད། གནས་སྐོར་སྐོར་མཁན་གྱིས་ཁོ་སྐོར་ར་ཁོ་དེ་བཤད་གི་རེད། འོ་དེ་འདྲས་ཅིག་ཡོད་རེད། ལགས་སོ་ལགས་སོ། དེ་ནས་ཚོགས་འདུ་གི་མཐའ་ཚང་མ་ལ་ཡང་གཅིག་གངས་རི་དང་ད་རི་དེ་འདྲས་ཀྱི་སྐོར་ནས་དེ་ནས་ཡང་དཔེར་ན་གཅིག་གི་ད་མཛེས་སྡུག་ལྡན་པ་དེ་འདྲས་འོ་ས་ར་ལ། འོ་ད་དེ་ལ་གངས་རི་ད་གཡས་གཡོན་ནས་གངས་རི་མཐོ་པོ་དེ་འདྲས་ཡོད་རེད་དེ། ད་ལྷོ་ངོས་ལ་སྤུ་རང་གི་གངས་དེ་ཡོད་རེད། གངས་ཆེན་པོ་ཡོད་རེད། སྨན་མོ་ནང་ཡིན་ཟེར་མཁན་དེ་ཡོད་རེད། ཨ་ནི་ཤར་ལ་ནི་ད་ཡང་རྒྱ་མཚོ་གི་རེད། ཁུ་བའི་གངས་རི་ཟེར་མཁན་དེ་ཡོད་རེད། ནུབ་ལ་ནི་རི་བོ་རྩེ་བརྒྱད་ཟེར་མཁན་དེ་ཡོད་རེད། ཨ་ནི་ད་བྱང་ཕྱོགས་ལ་ནི་གངས་ཏི་སེ་ཡོད་རེད་བ། འདུག་སེ་ཡོད་རེད། གངས་རི་ཀོ་འདུག་སེ་ཐག་རིང་པོ་ནས་བསྐོར་བསྡད་པ་མ་གཏོགས་ཡང་གངས་ཏི་སེ་དང་དེ་གཡས་གཡོན་གྱི་ཆུ་དེ་མཚོ་ལ་བབས་དགོས་ཀྱི་ཡོད་མ་རེད། མཐའ་འཁོར་གང་ག་ལ་གངས་རི་མང་པོ་ཞིག་བསྐོར་བསྡད་མཁན་ཅིག་ཡོད་རེད། ལགས་སོ་ལགས་སོ། དེ་ནས་ད་ཁྱེད་ཀྱིས་དཔེར་ན་ཅིག་གོ་ཐོས་ལ་ད་ཅིག་ཕྱིས་སུ་ད་དཔེར་ན་ཅིག་རྒྱ་མིས་བོད་དེ་བཙན་བཟུང་བྱས་པའི་རྗེས་སུ་དེ་ནས་ཅིག་མཚོ་མ་ཕམ་དང་དེ་གའི་གི་ཁུལ་ནས་དེ་ནས་ཡང་ཅིག་བོད་ཀྱི་ད་རྩ་ཆེན་མཚོ་དང་གནས་རི་དེ་གའི་མང་པོ་ཅིག་ལ་རྒྱ་ནག་གཞུང་གིས་གཏེར་ཁ་སྔོག་རྒྱུ་ལ་སོགས་པའི་ད་ཅིག་ཁོར་ཡུག་འབག་བཙོག་བཟོ་གི་རེད། མཚོ་མ་ཕམ་དེ་ལ་དམིགས་བསལ་རྒྱ་ནག་གཞུང་གིས་ད་བར་ལ་ད་ཅིག་གཏེར་ཁ་སྔོག་འདོན་ལ་སོགས་པ་ཅིག་ཁོར་ཡུག་འབག་བཙོག་གི་གནས་ཚུལ་དེ་འདྲའི་ཅི་རེད་འོ་ན་མེད་ན་ལགས། འོ་ད་དེ་ལ་ཁོར་ཡུག་ལ་ད་གི་འབག་བཙོག་ཏོག་ཙམ་ཡོད་རེད། ད་གནས་སྐོར་གང་གི་དེ་དུས་རྒྱ་མི་སླེབས་ཀྱི་ཡོད་རེད། དེ་ནས་བོད་པ་ཡོད་རེད། དེ་འདྲས་ཡོད་རེད། དེ་ད་གཙང་སེལ་བྱེད་མཁན་འདྲ་དེ་ཏོག་ཏོག་ཙམ་མ་གཏོགས་ཧ་ལས་པ་ཟིག་དེ་འདྲས་ཀྱི་ཁོར་ཡུག་གི་ཐོག་དེ་འདྲས་བྱས་བསྡད་མཁན་ཡོད་མ་རེད། མ་རེད་དེ་ད་ཡིན་ནའི་རྒྱ་མི་གི་ད་རྒྱ་མི་སླེབས་ནས་བྱས་ནས་མཚོ་མ་ཕམ་ནས་ཉ་བཏོན་ནས་ཉ་སྐམ་ནས། ཉ་ཤ་སྐམ་པོ་བཟོས་ནས་ཨ་ནི་མོ་ཊ་ཀྲོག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 ་བྱས་ནས་མོ་ཊ་ཀྲོག་20་30་དེ་ད་དོ་མཚོའི་མཐའ་ལ་དོ་བསགས་མ་དེ་སྒང་ལ་ཁོག་ལོང་དུ་ཕར་གཡུག་ཨ་ནི་ཉ་ཤ་སྐམ་པོ་འདུག་ཟེར་ཨ་ནི་སྐམ་དེ་དེ་གི་ད་གི་སྐམ་པོ་རང་མེད་པ་རང་འདྲ་བོ་ཅིག་འདྲ་ཡོད་དུས་ཨ་ནི་མོ་རེ་གི་ནང་བཏགས་ནས་མོ་ཊ་བཏགས་ནས་མར་དབོར་འགྲོ་འདུག་རྒྱ་ནག་ལ། དེ་མར་དབོར་འགྲོ་དུས་ཨ་ནི་མ་གིར་སླེབས་དུས་ཡང་ཆུ་དྲོད་ལ་མེད་ལ་ཅིག་སྦག་དེ་ནས་མར་བཞག་དུས་ཡང་ཉ་ཤ་ཁོ་རང་མ་ཡིན་ཆགས་འགྲོ་གི་རེད་ཟེར་འདུག་དེ་འདྲ་བྱས་དུས་དེ་འདྲའི་ཉ་ཤ་མང་པོ་ཞེ་པོ་ཅིག་རྒྱ་མི་གིས་བཏོན་ནས་དབོར་འགྲོ་འདུག་དེ་དེ་རིང་གི་བོད་ཀྱི་ཁོར་ཡུག་ཟེར་བའི་ལེ་ཚན་ནང་བོད་ཀྱི་སྟོད་མངའ་རིས་སྐོར་གསུམ་གྱི་ས་ཁུལ་སྤུ་རིང་རྫོང་གི་ཁོངས་སུ་ཆགས་པའི་མཚོ་མ་ཕམ་གྱི་སྐོར་འབྲེལ་ཡོད་ལ་བཅར་འདྲི་ཞུས་ནས་ཕྲན་ཚུགས་ནོར་བུས་ཕྱོགས་སྒྲིག་བྱས་པ་དེ་ངོ་སྤྲོད་ཞུས་ཚར་ལེ་ཡིན། རྣམ་པ་ཚོས་ལེ་ཚན་གསན་པར་ཐུགས་རྗེ་ཆེ། གསན་མཁན་རྣམ་པ་ཚོ། ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཐེངས་འདིའི་ཁམས་སྐད་ཀྱི་ཐད་གཏོང་ལེ་ཚན་དེ་ཆ་ཚང་ཞིག་ཚར་ལེ་ཡིན། ལས་རིམ་གཙོ་སྐྱོང་བ་ཚེ་དབང་ནོར་བུ་ལགས་དང་ང་བསོད་ནམས་ལྷ་མོ། རྩོམ་སྒྲིག་འགན་འཁུར་བ་ཚེ་བརྟན་རྣམ་རྒྱལ་ལགས། ལས་རིམ་བཀོད་སྒྲིག་པ་བློ་བཟང་ཆོས་འཕེལ་ལགས་དང་འཕྲུལ་གཏོང་ལག་རྩལ་བ་ཌེ་བིད་ཌོ་ཕ་ལོར་བཅས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས།